བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་9་དང་ཕྱི་ལོ་2016་ལོའི་ཟླ་བ་4་པའི་ཚེས་པ་15་གཟའ་པ་སངས་ཀྱི་ལས་རིམ་ནང་བདུན་ཕྲག་གཉིས་ཀྱི་རིང་གོང་ས་མཆོག་གི་མཇལ་ཁ་སོགས་ཀྱི་མཛད་འཆར་མེད་པའི་གསལ་བསྒྲགས་ཕེབས་པའི་སྐོར་དང་། རྒྱ་ནག་གཞུང་ནས་བོད་མིའི་རྩྭ་ས་བཙན་འཕྲོག་གནས་ཚུལ་ལ་ཞུ་གཏུག་བྱེད་མཁན་བོད་མི་བཞི་ལ་ལོ་2་ནས་3་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར། དེ་བཞིན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་སྒྲིག་ཞུས་པ་བཅས་གཟིགས་འབུལ་ཞུ་གི་ཡིན། རིམ་པས་གཟིགས་རོགས་གནང་། བདུན་ཕྲག་གཉིས་རིང་གོང་ས་མཆོག་གི་མཇལ་ཁ་སོགས་ཀྱི་མཛད་འཆར་མེད་པའི་གསལ་བསྒྲགས་ཕེབས་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་པ་12་ནས་25་བར་བདུན་ཕྲག་གཉིས་རིང་ལྗགས་བསྙེན་བཅད་རྒྱར་བཞུགས་གདན་འཇགས་རྒྱུ་གཏན་འཁེལ་ཡོད་པས། དེའི་རིང་མཇལ་ཁ་སོགས་ཀྱི་མཛད་འཆར་གང་ཡང་མེད་པའི་ཡོངས་ཁྱབ་གསལ་བསྒྲགས་གནང་འདུག་བོད་མདོ་སྨད་མཛོད་དགེ་ཐང་སྐོར་སྡེ་བའི་བོད་མི་བཞི་ལ་བསྙད་རྐུ་ཟིང་སློང་ཞེས་པའི་ཉེས་མིང་འོག་ལོ་2་ནས་3་བར་གྱི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཉེ་ལམ་ཕྱི་ཚེས་11་ཉིན་མཛོད་དགེ་རྫོང་གི་མི་དམངས་ཁྲིམས་ཁང་ཟེར་བས་ཐང་སྐོར་ཡུལ་ཚོའི་ཀ་བར་མ་སྡེ་བའི་རྩྭ་ས་དང་རྩྭ་ཁང་བཙན་འཕྲོག་གི་གནས་ཚུལ་ཁག་སྲིད་གཞུང་རིམ་པར་ཞུ་གཏུག་བྱེད་མཁན་བོད་མི་འཇིགས་བྱེད་སྐྱབས་ལ་ལོ་3་གྱི་བཙོན་འཇུག་དང་། ཕུར་ཁོ་དང་རིན་ཆེན་རྡོ་རྗེ། ཀིརྟི་ཡེ་ཤེས་བཅས་གསུམ་ལ་ལོ་2་རེ་དུས་བཅད་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས། ཟླ་བ་6་རེ་བཀག་སྡོམ་དུས་ཡུན་འཕར་སྣོན་ཐོག་ཉེས་ཆད་ཕྱིར་འགྱངས་ཀྱི་ལམ་ལུགས་ལྟར་ཕྱིར་སོ་སོའི་ཁྱིམ་དུ་བསྐྱལ་ཏེ། ཉེན་རྟོག་པའི་སྟངས་འཛིན་འོག་རང་ཁྱིམ་དུ་བཀག་སྡོམ་བྱས་ཡོད་པ་རེད་འདུག་རིན་ཆེན་རྡོ་རྗེ་ལགས་ཕྱི་ལོ་2015་ལོའི་ཟླ་བ་10་པའི་ཚེས་པ་14་ཉིན་འཇུ་བཟུང་བྱས་པ་དང་། སྐབས་དེར་ཁོང་རང་ལོ་63་ཡིན་འདུག་འཇིགས་བྱེད་སྐྱབས་ཕྱི་ལོ་2015་ལོའི་ཟླ་བ་9་པའི་ཚེས་པ་22་ཉིན་འཇུ་བཟུང་བྱས་པ་དང་། སྐབས་དེར་ཁོང་རང་ལོ་39་རེད་འདུག་དེ་མིན་ཕུར་ཁོ་དང་ཀིརྟི་ཡེ་ཤེས་གཉིས་ཀྱང་ཉིན་དེར་འཇུ་བཟུང་བྱས་ཡོད་ལ། ཁོང་གཉིས་ཀྱི་ལོ་ཚད་ཤེས་རྟོགས་ཐུབ་མེད་པ་རེད། ཀིརྟི་ཡེ་ཤེས་ལགས་གློ་གཅོང་གི་ནད་གཞི་ཡོད་པར་བརྟེན་ནས་བར་སྐབས་ཤིག་ལ་ཕྱིར་གློད་ཡོད་ཀྱང་། རྗེས་སུ་བསྐྱར་དུ་འཇུ་བཟུང་བྱས་ཡོད་པ་རེད། གཞན་ཡང་སྐབས་དེར་ཀ་བར་མ་སྡེ་བའི་ས་གནས་བོད་མི་ཁག་ཅིག་ཀྱང་འཇུ་བཟུང་བཙན་ཁྲིད་བྱས་ཡོད། ཕྱིས་སུ་བོད་མི་བཞི་པོ་དེ་ཚོ་མ་གཏོགས་གཞན་རྣམས་རིམ་པས་གློད་ཡོད་པ་རེད་འདུག་གནས་ཚུལ་འདི་བྱུང་རྐྱེན་ལྟེ་བ་ནི་ཕྱི་ལོ་2010་ལོར་མཛོད་དགེ་རྫོང་ཐང་སྐོར་གྲོང་རྡལ་དེ་ས་གནས་རྒྱ་ནག་གཞུང་གིས་མཁར་གྲོང་ལྗང་མདོག་ཅན་དུ་བསྒྱུར་བ་ཞེས་པའི་སྲིད་བྱུས་ལ་ཁ་གཡར་ཏེ། ས་གནས་ཀ་བར་མ་སྡེ་བའི་རྩྭ་ས་མུའུ་400་དང་ཁྱིམ་ཚང་20་ལྷག་གི་ས་ཁང་བཅས་བཙན་འཕྲོག་བྱས་ཡོད་པ་རེད་འདུག་དོན་དངོས་ཐོག་མཁར་གྲོང་ལྗང་མདོག་ཅན་དུ་བསྒྱུར་རྒྱུའི་དམིགས་ཡུལ་མ་ཡིན་པར། ས་གནས་དཔོན་རིགས་དང་ཚོང་པ་ལག་འབྲེལ་ཐོག་སྒེར་གྱི་ཁེ་ཚོང་གཉེར་ཐབས་ལ་དམིགས་ཏེ། ས་གནས་བོད་མིའི་རྩྭ་ས་བཙན་འཕྲོག་བྱས་པའི་ལྐོག་གཡོ་ཞིག་ཡིན་པར་བརྟེན། ས་གནས་བོད་རིགས་ཚོས་ས་གནས་ཀྱི་འབྲེལ་ཡོད་སྡེ་ཁག་དང་རྫོང་། ཁུལ། ཞིང་ཆེན་རིམ་པར་ཞུ་གཏུག་ཡང་ཡང་བྱས་ཀྱང་། དཀའ་ངལ་ལ་ཡ་ལན་གང་ཡང་བྱས་མེད་པ་རེད་འདུག་དེ་རིང་ཧི་མ་ཅལ་མངའ་སྡེའི་ཉིན་མོ་ཐེངས་69་པ་དེ་ཡིན་པ་རེད། རྡ་རམ་ས་ལ་ཉེན་རྟོག་ཐང་ཆེན་དུ་ཧི་མ་ཅལ་ཉིན་མོ་སྲུང་བརྩི་ཞུས་པ་དང་། དུས་ཆེན་གྱི་སྐུ་མགྲོན་གཙོ་བོར་མངའ་སྡེའི་ཁྲལ་བསྡུ་བློན་ཆེན་སྐུ་ཞབས་པྲ་ཀཱཤ་ཅོ་དྷི་མཆོག་གིས་དབུས་པའི་མངའ་སྡེའི་གྲོས་ཚོགས་ཀྱི་ཤེས་ཡོན་དང་འཕྲོད་བསྟེན་ཚན་པ་སོ་སོའི་སྤྱི་ཁྱབ་དྲུང་ཆེ་རྣམ་པ་དང་། དེ་བཞིན་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་རྒྱུན་ལས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་རྣམ་གཉིས་དང་། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། དེ་བཞིན་རྡ་ས་ས་གནས་འགོ་འཛིན་ཚེ་རིང་ལྷ་མོ་ལགས་དང་། དེ་མིན་ས་གནས་དཔོན་རིགས་མང་དག་ཅིག་ཕེབས་ཞུགས་གནང་འདུག་དུས་ཆེན་དང་འབྲེལ་ཉེན་རྟོག་རུ་ཁག་དང་འགྲིམ་འགྲུལ་སྐོར་སྲུང་རུ་ཁག་སོགས་ནས་རུ་སྒྲིག་དང་། ས་གནས་སློབ་ཕྲུག་དང་བོད་ཀྱི་ཟློས་གར་ཚོགས་པ་བཅས་ཀྱིས་གཞས་སྣ་འཁྲབ་སྟོན་བཅས་གནང་ཡོད་པ་རེད། ད་ནང་བཞིན་ཁ་སང་རྡ་རམ་ས་ལར་ཧིན་རྡུའི་ལོ་གསར་སྲུང་བརྩིའི་སྐབས་བོད་མི་ཚོས་མཉམ་ཞུགས་གནང་ཡོད་པ་རེད། དུས་སྟོན་མཛད་སྒོ་དེའི་ཐོག་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། རྡ་ས་ས་གནས་འགོ་འཛིན་བཅས་ཕེབས་ཞུགས་གནང་བ་དང་། བོད་པའི་དགེ་འདུན་པ་ཁག་ཅིག་གིས་ཤིས་ཚིག་བཏོན་པ་དང་། སློབ་ཕྲུག་ཁག་ཅིག་གིས་གཞས་སྣ་འཁྲབ་སྟོན་ཡང་གནང་སོང་། བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ར་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨུ་མན་ཅན་ཌི་མཆོག་ལ་གསུང་འཕྲིན་ཞིག་བསྩལ་བ་བརྒྱུད། ཉེ་ལམ་མངའ་སྡེ་དེའི་ནང་ལྷ་ཁང་མེ་སྐྱོན་འོག་རྐྱེན་འདས་སུ་ཕྱིན་པ་རྣམས་ལ་ཐུགས་གསོ་དང་སྦྲགས་ངལ་སེལ་རོགས་སྐྱོབ་ཆེད་ཧིན་སྒོར་འབུམ་10་ཞལ་འདེབས་བསྩལ་འདུག་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཀོ་ལམ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ལོ་500་ཙམ་སོང་བའི་པུ་ཏིང་གལ་ལྷ་མོ་ཁང་དུ་ལོ་འཁོར་ཤོག་སྦག་སྤར་བའི་དུས་སྟོན་ཞིག་གི་སྐབས། མེ་སྐྱོན་ཚབས་ཆེ་བྱུང་ནས་མཇལ་ཁར་བཅར་མཁན་དང་ལྷ་ཁང་གཡས་གཡོན་ལ་གནས་སྡོད་བྱེད་མཁན་སོགས་མི་གྲངས་113་གྱི་ཚེ་སྲོག་ཤོར་བ་དང་། མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་གཉིས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་གཟའ་ཟླ་བའི་ཉིན་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ཎ་མཚམས་ཁང་ཞེས་པ་དབུ་འབྱེད་མཛད་པ་དང་། རྒྱལ་ས་ལྡི་ལིར་ཡོད་པའི་འཕྲུལ་ལས་སློབ་གྲྭ་ཆེན་མོ་དང་སི་པིརིང་ཌེལ་སློབ་གྲྭ། ཨ་རིའི་གཞུང་ཚབ་མི་སྣས་ཕྲུ་གུ་ཚོའི་སློབ་གྲྭ་བཅས་ལ་དུས་རབས་21པ་འདི་ཞི་བདེའི་དུས་རབས་ཤིག་ཡོང་ཐབས་ཐོག་ལ་ཚང་མས་འབད་བརྩོན་བྱ་དགོས་པའི་བཀའ་སློབ་སྩལ་བ་དང་། ཡང་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་བཅར་འདྲིའི་ལས་རིམ་ནང་དབུ་བཞུགས། ད་ག་ནང་བཞིན་རྒྱ་གར་གྱི་པར་པ་བི་ཇེ་ཀྲན་ཏི་ལགས་ཀྱིས་ཐུགས་རྗེ་ཆེ་ཏཱ་ལའི་བླ་མ་ཞེས་པའི་༸གོང་ས་མཆོག་གི་སྐུ་པར་འགྲེམས་སྟོན་ལ་ཐུགས་ཞིབ་མཛད་པ་སོགས་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་ཡོད་པ་རེད། བོད་ཀྱི་གྲོགས་པོ་ཡིན་པ་རྒྱ་གར་གྱི་གསར་འགོད་པ་དང་པར་པ་སྐུ་ཞབས་བི་ཇེ་ཀྲན་ཏིས་གོ་སྒྲིག་ཞུས་པའི་པར་རིས་འགྲེམས་སྟོན་དེའི་དབུ་འབྱེད་མཛད་སྒོའི་ཐོག་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུས་པའི་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་སྤྱི་འཐུས་ཀརྨ་ཡེ་ཤེས་ལགས། སྤྱི་འཐུས་དགེ་བཤེས་ག་སེ་ཚེ་རིང་བུ་ལགས་བཅས་དང་། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་སྟོབས་རྒྱལ་ལགས་བཅས་མཉམ་ཞུགས་གནང་འདུག། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྐུ་ཞབས་བི་ཇེ་ཀྲན་ཏི་རྟེན་གཞི་ལྷན་རྒྱས་ལ་ཐུགས་རྗེ་ལེགས་འབུལ་གྱི་མཇལ་དར་ཡང་ཕུལ་འདུག། ཡང་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་ཁོངས་ཀྱི་འབྲོག་པའི་གཞོན་སྐྱེས་སློབ་གྲྭ་ཐོན་མཁན་ཚོ་ལ་འཚོ་བའི་ཐོག་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད་འདུག། ཟླ་བ་འདིའི་ཚེས་པ་8ཉིན་རྨ་ཆུ་རྫོང་ཁོངས་ཀྱི་སློབ་གྲྭ་ཐོན་མཁན་གཞོན་སྐྱེས་ཁག་ཅིག་གིས་རྫོང་སྲིད་གཞུང་མདུན་དུ་ཞི་བའི་འདུ་འཛོམས་གནང་སྟེ་གཞུང་ལ་ངོ་རྒོལ་ཞུ་འབོད་བྱས་འདུག། ཡིན་ན་ཡང་ས་གནས་སྲིད་གཞུང་གིས་ཉེན་རྟོག་དམག་མི་བཏང་སྟེ་ཁོང་ཚོ་འཇུ་བཟུང་བཙན་ཁྲིད་བྱས་པ་དང་བཀག་ཉར་ཁང་དུ་སློབ་ཕྲུག་ཚོ་ལ་གཅར་རྡུང་ཡང་བཏང་བ་མ་ཟད། སློབ་ཕྲུག་གི་ནང་མི་ཚོ་ལ་ཡང་གལ་ཏེ་གནས་ཚུལ་དེ་དང་འབྲེལ་བའི་འདྲ་པར་སོགས་བརྒྱུད་གཏོང་བྱས་ཚེ་ལོ་3དང་4བར་གྱི་དུས་བཀག་བཙོན་འཇུག་ཁྲིམས་གཅོད་གཏང་རྒྱུ་ཡིན་སྐོར་སོགས་བཤད་དེ་འཇིགས་སྐུལ་བྱས་འདུག། ས་གནས་སུ་སྲིད་གཞུང་གི་ལས་བྱེད་པས་ཁུལ་དེའི་བོད་རིགས་སློབ་གྲྭ་ཐོན་མཁན་ཚོ་ལ་ཤེས་ཚད་འདང་གི་མེད་པར་ཁ་གཡར་ཏེ་ལས་གནས་ནས་ཕྱིར་འབུད་དང་། ས་ཆ་གཞན་ནས་ཡོང་བའི་མི་ཁག་ཅིག་ལ་གཏོང་སྒོ་དང་ཐབས་ཇུས་ངན་པ་བརྒྱུད་ནས་ལས་གནས་སྤྲད་པ། ད་ག་ནང་བཞིན་ཡིག་རྒྱུགས་བརྒྱབ་མི་བརྗེ་རེས་བྱས་ཏེ་ལས་གནས་ལ་ཞུགས་པ་བཅས་ལ་བརྟེན་ནས་ས་གནས་ཀྱི་སློབ་མ་ཚོའི་ལས་ཀའི་གོ་སྐབས་འཕྲོག་བཞིན་ཡོད་པ་རེད་འདུག། དེ་སྔ་ཡིན་ན་འབྲོག་པའི་ཕྲུ་གུ་སློབ་གྲྭ་ཐོན་མཁན་ཚོ་གཞུང་གི་ལས་ཀ་མ་རག་ཀྱང་སོ་སོའི་ས་གནས་སུ་ཕྱུགས་སྐྱོང་འབྲོག་ལས་ཀྱི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་ཀྱང་། ད་ཆ་འབྲོག་པའི་འཚོ་གནས་རྩ་གཏོར་བཏང་ཟིན་སྟབས། སྲིད་གཞུང་གི་ལས་སྒོ་རང་ལ་བརྟེན་དགོས་ཀྱི་ཡོད་པ་རེད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དཀའ་ངལ་དེའི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་གཞུང་ངོས་ནས་འབྲོག་པ་མཁར་གྲོང་དུ་བསྒྱུར་བའི་སྲིད་བྱུས་ལག་བསྟར་འོག་འབྲོག་པ་ཕོན་ཆེ་གནས་སྤོས་བྱེད་བཅུག་པ་དང་ཁོང་ཚོའི་འཚོ་གནས་རྩ་གཏོར་བཏང་བའི་རྗེས། འབྲོག་པ་དམངས་ཀྱི་འཚོ་བར་ཚུལ་མཐུན་གྱི་འགན་ལེན་མ་བྱས་པར་བརྟེན་ནས་ཡིན་པ་གསུངས་འདུག། དཔལ་གསང་བ་འདུས་པའི་རྩ་རྒྱུད་ཀྱི་རྩོད་པའི་ཆོས་ཐོག་ཆེན་མོ་སེ་ར་ཐེག་ཆེན་གླིང་དུ་གསར་འཛུགས་གནང་འདུག། ཆོས་ཐོག་ཆེན་མོ་འདི་བཞིན་ཟླ་བ་4པའི་ཚེས་པ་6ནས་17བར་འཚོགས་ཀྱི་འདུག་ལ། ལས་རིམ་གོ་སྒྲིག་གནང་མཁན་དགེ་ལུགས་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་ཚོགས་ཆུང་རེད་འདུག། ཆོས་ཐོག་དེར་གདན་ས་གསུམ་གྲྭ་ཚང་ཆེན་པོ་དྲུག་ནས་དགེ་བཤེས་25རེ་དང་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་དང་ར་སྟོད་རྣམ་རྒྱལ་གྲྭ་ཚང་བཅས་ཀྱི་དགེ་བཤེས་མཉམ་ཞུགས་གནང་འདུག། བོད་པའི་སློབ་ཕྲུག་ཚོ་ལ་འགོ་ཁྲིད་ཀྱི་འགན་འཁུར་ཞུ་སྐབས་དཀའ་ངལ་ལ་གདོང་ལེན་བྱེད་ཐབས་དང་ཚད་ལྡན་ཐོག་ནས་སྟངས་འཛིན་བྱས་པ་བརྒྱུད་སློབ་གྲྭའི་ཁོར་ཡུག་ཡག་པོ་ཞིག་བསྐྲུན་ཐབས་སོགས་ལ་དམིགས་ཏེ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་བཞིན་པ་རེད། ཐེངས་འདིའི་ཟབ་སྦྱོང་འདི་བཞིན་རྡ་ས་དབུས་སྣེ་ལེན་ཁང་དུ་གཟའ་ཟླ་བའི་ཉིན་འགོ་བཙུགས་ཏེ་སང་ཉིན་མཇུག་སྒྲིལ་གྱི་ཡོད་པ་རེད། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། བཀའ་བློན་མཆོག་གིས་ཟབ་སྦྱོང་འདི་བཞིན་སློབ་ཕྲུག་རྒན་བདག་སོ་སོའི་ཉིན་རེའི་ལས་འགན་དང་ནུས་པ། རྩལ། རྣམ་དཔྱོད་སོགས་གོང་མཐོར་གཏོང་ཐུབ་རྒྱུའི་མཐུན་རྐྱེན་སྦྱོར་སྤྲོད་ཆེད་དུ་ཡིན་པ་དང་། ད་ལྟའི་རྒན་བདག་གི་ལས་འགན་དེ་ཡང་མ་འོངས་འགོ་ཁྲིད་ཀྱི་ས་བོན་ལྟ་བུ་ཆགས་ཀྱི་ཡོད་པ་གསུངས་འདུག། ད་ང་འདི་འདྲ་སྤྱི་བཏང་འདྲ་བོ་ཅིག་ངས་ཞུས་པ་ཡིན་ན། དབྱེ་བ་འདྲ་བོ་ཅིག་གསུམ་འདྲ་བོ་ཅིག་རྡོག་རྡོག་འདྲ་བོ་གསུམ་བྱས་ན་བསམ་པའི་འགོ་ཁྲིད་འདི་ལ། ཕྱིའི་གི་ད་ཅིག་གི་ཆ་རྐྱེན། ནང་གི་ཆ་རྐྱེན། གཉིས་ཀ་གི་ཐུན་མོང་གི་ཆ་རྐྱེན་འདྲ་བོ་ཞིག་ཡོད་རེད་བ། ནང་གི་ཆ་རྐྱེན་འདི་ད་ངས་ནམ་རྒྱུན་ང་རང་ཚོའི་བྱམས་སྙིང་རྗེ། ལྷག་བསམ། དྲང་བདེན་ཟེར་དེ་རེད་འདི་ཤག། དེ་ང་རང་ཚོ་ངེས་པར་དུ་སེམས་ནང་ལ་ཡ་ཡོད་དགོས་ཡ་དེ་འགོ་ཁྲིད་ཟེར་མཁན་དེ་སུ་ཡིན་ན། ཁ་སང་གཟའ་ཕུར་བུའི་ཉིན་སློབ་གྲྭའི་རྒན་བདག་ཚོས་གངས་ཅན་སྐྱིད་གཤོངས་སུ་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གིས་དབུས་པའི་དབུས་ལས་ཁུངས་ཁག་གི་ལས་དོན་གནང་ཕྱོགས་རྒྱུས་ལོན་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཀྱིས་ཀྱང་ཁོང་རྣམ་པ་ཐུག་འཕྲད་ཀྱིས་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་སློབ་ཕྲུག་དེ་ཚོར་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ག་འདྲ་ཞིག་ཆགས་ཡོད་སྐོར་ངོ་སྤྲོད་དང་། བོད་དོན་བདེན་མཐའ་གསལ་བར་གཙོ་བོ་བོད་རྒྱ་ཞི་མོལ་ལ་རག་ལུས་ཡོད་ཅེས་དང་། བོད་དོན་བདེན་མཐའ་མ་གསལ་བར་དུ་བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་ཡོང་རྒྱུ་དང་། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་འཚོལ་རྒྱུ། དེ་བཞིན་ནང་ཁུལ་མཐུན་སྒྲིལ་དགོས་རྒྱུ་བཅས་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་གསུང་བཤད་གནང་འདུག། དེ་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཟབ་མོ་དང་མཛད་རྗེས་མཐའ་དག་ངོ་སྤྲོད་ཞིབ་རྒྱས་གནང་བ་དང་། སྤྱི་འཐུས་རྣམ་པས་ལས་དོན་གནང་ཕྱོགས་དང་གྲོས་ཚོགས་ཚོགས་འདུའི་འགྲོ་ལུགས་འགྲོ་སྟངས། ད་ག་ནང་བཞིན་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་ལ་ཁྱད་ཆོས་དམིགས་བསལ་ཇི་ཡོད་སོགས་ངོ་སྤྲོད་གནང་འདུག། ཟབ་སྦྱོང་སློབ་ཁྲིད་གནང་མཁན་ནི་རྒྱ་གར་གྱི་ཆེད་ལས་པ་སྐུ་ཞབས་སན་ཇེ་ཨུ་པེན་དྲ་ལགས་རེད་འདུག། ཁོང་གིས་ཟབ་སྦྱོང་ལས་རིམ་སྔ་མའི་ནང་དུ་ཡང་སློབ་ཁྲིད་གནང་མྱོང་འདུག། ང་རང་ཚོའི་ཨ་བ་ཚོའི་གི་བསམ་ཤོག་བསྡུས་པ་དང་། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་ད་ག་ནང་བཞིན་དཔལ་ལྡན་བཀའ་བློན་སློབ་གྲྭ་ཁག་ལ་ཕེབས་བྱས་ནས་ཁོ་རང་ཚོས་བཀའ་འདྲི་གནང་བའི་ནང་ལོགས་ལ་ཚང་མས་ཀྱི་ཕན་ཐོགས་པོ་ཞེ་པོ་ཅིག་འདུག། དེ་ཡིན་ཙང་མུ་མཐུད་རོགས་གནང་ཟེར་འདྲས་བཀའ་གནང་ཤག། འདི་ན་དུས་ང་ཚོའི་གི་ད་ཅིག་སློབ་གྲྭའི་ནང་ལོགས་ལ་སློབ་སྤྱི་ཚོ་ལ་བཀའ་འདྲི་ཞུ་དུས་སློབ་སྤྱི་ཚོས་ཀྱི་དངོས་གནས་ཁོ་ཚོ་འདི་རག་པ་ཡིན་དུས་ཕར་སློབ་གྲྭ་སླེབས་བྱས་འགྱུར་བ་ཞེ་པོ་ཅིག་འགྲོ་གི་འདུག། སྤྱིར་བཏང་ང་ཚོའི་གི་ཁོ་རང་ཚོ་ག་རེ་འགན་གནང་བ་དེ་གནང་གི་རེད། ཡིན་པ་ཡིན་ནའི་ཨ་ནི་ཟབ་སྦྱོང་འདིའི་བརྒྱུད་ནས་ད་ཁོ་རང་ཚོའི་གི་སོ་སོའི་དང་དུ་ལེན་བྱས་ཁུར་འཁྱེར་བྱས་འགན་གནང་ཡ་དེ་འདྲས་གནང་གི་འདུག་གསུང་གི་འདུག། ཨ་ནི་དེ་འདྲས་བྱས་བྱས་ཁོ་ཚོ་ཕན་ཐོགས་པོ་ད་ག་ནང་བཞིན་སྒེར་གྱི་ཨ་ནི་དེ་བཅར་མཁན་སློབ་ཕྲུག་ཡིན་ནའི་ཁོ་རང་ཚོ་དེ་ལ་ཡང་ཕན་ཐོགས་པོ་འདུག་གསུང་གི་འདུག། ཟབ་སྦྱོང་ཐེངས་དང་པོ་ཕྱི་ལོ་2013ལོར་གནང་བ་དང་ད་ལན་ཐེངས་བཞི་པ་དེ་ཆགས་ཀྱི་འདུག། སྔ་མའི་ཟབ་སྦྱོང་ནང་བཅར་མཁན་རྒན་བདག་ཚོ་ཕྱིར་སོ་སོའི་སློབ་གྲྭར་འཁོར་མཚམས་རྒན་བདག་བྱིངས་ལ་ཤེས་བྱ་བརྗེ་རེས་དང་བསམ་ཚུལ་བཤད་པ་བཅས་གནང་ཡོད་སྐོར། དེ་རིང་ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་སློབ་གྲྭ་ཁག་གསུམ་སུ་ཇཱ་བོད་ཁྱིམ་དང་མ་སུ་རི་གཏན་སློབ། བལ་ཡུལ་རྣམ་རྒྱལ་སློབ་གྲྭ་བཅས་ཀྱི་ལས་བསྡོམས་སྙན་སྒྲོན་གནང་ཡོད་པ་རེད། འདི་དང་འབྲེལ་འདི་ནས་ཟབ་སྦྱོང་ལ་བཅར་མཁན་སུ་ཇཱ་བོད་ཁྱིམ་གྱི་འཛིན་གྲྭ་12སློབ་མ་པད་མ་དབྱངས་སྒྲོན་ལགས་ལ་ཟབ་སྦྱོང་འདིས་སློབ་གྲྭའི་རྒན་བདག་ཚོ་ལ་འགོ་ཁྲིད་གནང་ཕྱོགས་ཐོག་ལ་དངོས་སུ་ཕན་ཐོགས་ཇི་བྱུང་སྐོར་བསམ་ཚུལ་དྲིས་པར། དེ་ཐེངས་འདི་དེ་བཅར་ཡག་གི་ད་གཙོ་བོ་དེ་ང་ཚོ་གི་འགོ་ཁྲིད་ལས་དེ་སློབ་གྲྭ་ནང་ད་ཚོ་བ་ཆུང་ཆུང་ཅིག་ང་ཚོ་འགན་འཁུར་དུས་ཙང་འགན་དེ་ནང་ལ་ཡ་ཅིག་ཕྲུ་གུ་མང་པོ་ཅིག་ལ་ཡ་ཅིག་སྐད་ཆ་བཤད་སྟངས་ཡིན་ན་འདྲ། འཛིན་སྐྱོང་དང་འཆར་གཞི་དེ་ལ་ག་འདྲས་སྒྲིག་དགོས་མེད་དང་ཐག་གཅོད་ག་འདྲས་བྱེད་དགོས་དང་མང་པོ་ཅིག་ངས་ད་རིང་འདི་ལ་ནི་ང་རང་གི་ཡིན་ན་མང་པོ་ཞིག་རག་གི་རེད་བསམ་བྱས་འདུག་སེ་བཅར་བ་ཡིན། རྒན་བདག་ཚོ་ལ་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་བཞི་པ་འདིའི་ནང་རྒྱ་གར་དང་བལ་ཡུལ་གཉིས་ནས་འཛིན་གྲྭ་12ཡོད་མཁན་གྱི་ཁྱོན་སློབ་གྲྭ་19ནས་སློབ་མ་38མཉམ་ཞུགས་གནང་འདུག། དེ་ནང་བཞིན་ཤེས་རིག་ལས་ཁུངས་ནས་གོ་པལ་པུར་བོད་ཁྱིམ་དུ་སམ་བྷོ་ཊའི་སློབ་གྲྭ་དང་བོད་ཁྱིམ་མ་སུ་རི་བོད་ཁྱིམ་སོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་རྣམས་ལ་ཉི་མ་གསུམ་གྱི་རིང་དཔེ་མཛོད་དོ་དམ་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་འདུག། དམིགས་ཡུལ་གཙོ་བོ་ནི་དཔེ་མཛོད་ནང་གློག་རྫས་དང་འབྲེལ་བའི་ཐབས་ལམ་བསྟེན་ཕྱོགས་དང་འབྲེལ། དཔེ་མཛོད་ནང་དཔེ་དེབ་འདེམས་སྒྲུག་ཡར་རྒྱས་ཇི་ལྟར་གཏང་ཕྱོགས་སྐོར་ལ་སློབ་ཁྲིད་གནང་འདུག། ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་འགན་འཛིན་ཟུར་པ་རྒྱལ་མཚན་ལགས་རྣམ་གཉིས་ཀྱིས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་མི་མང་ལ་ཤེས་ཡོན་སྲིད་བྱུས་གཏན་འབེབས་ཀྱི་བརྒྱུད་རིམ་དང་ངོ་བོ། ཤེས་ཡོན་སྤྲོད་དགོས་པའི་དམིགས་ཡུལ་སོགས་ཀྱི་སྐོར་དང་། དེ་བཞིན་ཕ་མས་བུ་ཕྲུག་ལ་ལྟ་སྐྱོང་གནང་སྟངས་དང་། ཤེས་ཡོན་སློབ་གསོའི་ཐོག་ལ་ཐུགས་ཁུར་བཞེས་ཕྱོགས་སྐོར་ལ་ཡང་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག། ཡང་དེ་དང་མཉམ་དུ་རྣམ་གྲོལ་གླིང་གི་སློབ་དཔོན་80ཙམ་ལ་སློབ་ཁྲིད་ཐབས་ལམ་དང་སློབ་ཁྲིད་འཆར་ཟིན། རྒྱུགས་སྤྲོད་ལམ་སྲོལ་སོགས་ཀྱི་སྐོར་དང་། སེ་ར་བྱེས་སློབ་གྲྭའི་དགེ་རྒན་ཚོ་ལ་སློབ་ཁྲིད་ཐབས་ལམ་དང་དགེ་རྒན་གྱི་ལས་འགན་ཐོག་ལ་ཡང་ཟབ་སྦྱོང་གནང་འདུག། རེས་གཟའ་མིག་དམར་ཉིན་ཐའེ་ཝན་ཀའོ་ཤོང་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཅོང་ཤན་མཐོ་སློབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་རིག་གཞུང་སྐོར་ལ་པར་རིས་འགྲེམས་སྟོན་ཞིག་གནང་འདུག། འགྲེམས་སྟོན་བྱེད་སའི་ཁང་པ་དེ་ནི་དེ་སྔ་ཅང་ཀེ་ཤེག་གི་སྡོད་ཁང་ཡིན་པར་བརྟེན། ད་ལྟའི་ཆར་རྒྱལ་ཁབ་ཀྱི་གནའ་རྫས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད་འདུག། དེ་འདྲ་སོང་ཙང་ཉིན་ལྟར་རྒྱ་ནག་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་ས་ཁུལ་ལྟེ་བ་ཞིག་ཆགས་ཀྱི་འདུག། པར་རིས་འགྲེམས་སྟོན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བོད་པའི་སྐུ་ཐང་། དེ་ནང་བཞིན་བོད་ཀྱི་དངུལ་ཤོག་དང་ཕྱི་སྐྱོད་ལག་འཁྱེར་བཅས་སྒྲིག་གཤོམ་གནང་འདུག། རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་ནང་ཤིབ་གངྒ་བི་དྱ་མན་དིར་ཞེས་པའི་སློབ་གྲྭའི་དགེ་སློབ་ཚོས་བོད་ནང་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་འོག་དཀའ་ངལ་ཚད་མེད་མྱངས་དང་མྱོང་བཞིན་པའི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་བོད་དོན་གདུང་སེམས་མཉམ་སྐྱེད་གོམ་བགྲོད་ལས་འགུལ་ཞིག་སྤེལ་འདུག། སློབ་གྲྭ་དེའི་དགེ་ལས་སློབ་ཕྲུག་ཁྱོན་1000ཙམ་ནས་མཉམ་ཞུགས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་ཊི་བེཊ་ཚེག་ནེཊ་དང་བོད་ཚེག་ཨེ་ཤེ་ཡ། ཤིས་ཙང་ཊི་ཚེག་ཨོར་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3པའི་ཚེས་10རེས་གཟའ་སྤེན་པ་དང་རེས་སྦྱོར་ཟླ་སྐར་རྒྱལ་ཏེ་སྤྱི་ཟླ་4པའི་ཚེས་16ཡིན་ཅིང་། འབྱུང་འཕྲོད་ས་མེ་དང་ས་ཆུ་ཡིན་པས་ཚེས་ཆ་འབྲིང་། དེ་ཉིན་ཕྱི་དྲོའི་ཆུ་ཚོད་3དང་སྐར་མ་24འི་བར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། རབ་ཏུ་བྱུང་བ་དང་སྡོམ་པ་འབོག་ཡ། རབ་གནས་བྱེད་ཡ། ལྷ་ཁང་རྟེན་བཞེངས་པ། ལས་རོགས་དང་ཚོང་ཤག་སོགས་གསར་དུ་བསྟེན་པ། ལྷ་གསོལ་བྱེད་པ་དང་སྨན་སྦྱོར་བྱེད་པ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ་དང་། ཁྱིམ་མིང་གསར་དུ་ཞུ་བ་དང་ཡུལ་ལུང་མིང་སོགས་བརྗེ་བ། ས་རྐོ་རྡོ་སློག་གི་ལས་དང་རྒྱུ་ནོར་ཕོན་ཆེན་ཕྱི་ལ་གཏོང་བ་སོགས་ལ་ངན་པ་ཡིན་ཅིང་། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་གཤེད་གཟའ་ཡིན་པས་ ཅུང་འོས་པའང་སྲིད། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3་པའི་ཚེས་13་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་བྲལ་ཏེ་སྤྱི་ཟླ་4་པའི་ཚེས་19་ཡིན་ཅིང་འབྱུང་འཕྲོད་མེ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཚོང་ལས་གསར་དུ་བྱེད་པ། སྦྱིན་པ་གཏོང་བ་དང་ནོར་ལྷར་མཆོད་ཅིང་ནོར་རྒྱུན་འདོན་པ་སོགས་རྒྱུ་ནོར་གཏམ་སོགས་འཕེལ་བའི་ལས་རྣམས་བཟང་། དེ་བཞིན་འཕྲུལ་ཆས་རིགས་ལ་སློབ་གཉེར་བྱེད་ཡག་དང་མོ་ཊ་སྦག་སྦག་སོགས་སྦྱང་བ། ཁྱི་གསར་གསོ་བ། བུ་ལོན་ལེན་པ། དམག་དཔོན་བསྐོ་གཞག་བྱེད་པ་དང་དགའ་སྟོན་བྱེད་ཡག་ཁ་མཆུ་སོགས་ཞུ་གཏུག་བྱེད་པ། ཆུ་རགས་བཟོ་བ། བཟོ་བཅོས་ལས་སོགས་ལ་བཟང་བ་ཡིན་པ་དང་། ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་ཅུང་བཟང་ངོ་ཡོད། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་ཕྲུ་གུ་དམར་འབྱར་རིགས་ནང་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་རྒྱུ་ངན་པ་ཡིན། དེ་ཉིད་ངེས་པར་དུ་ཁྲིད་དགོས་བྱུང་ཚེ་ཟློག་ཐབས་སུ་རྡོ་རྗེ་གནམ་ལྕགས་ཆུ་ཡིས་བཟུང་འགྲོ་ན་ཐུབ་པ་ཡིན། ཐུགས་རྗེ་ཆེ།